ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་གཅིག་ག་རེ་སླེབས། ད་དེ་ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ད་ལྟ་ཨ་རིའི་ངོས་ནས་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་ལ་དེར་ད་ཅིག་ད་ལྟ་བར་འདུམ་བཟོ་འདྲ་ཞིག་བརྒྱབ་བྱས། ཨ་ནི་ཁོ་གཉིས་དེར་ད་ཅིག་ད་ལྟ་དཀའ་ངལ་དེ་ད་ཅིག་སེལ་ཐུབ་ཡོད་པ། ཡང་མེད་ན་ཨ་ནི་ཁོ་གཉིས་བར་ལ་ད་ལྟ་དམག་མཚམས་བཞག་ཡིན་པའི་དེ་རེད། གང་ལྟར་པའི་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་སོང་། ད་དེ་འདྲའི་གནས་ཚུལ་ཞིག་ཐོན་གྱི་ཡིན་ན་ད་ག་ཟེར་དེ་ད་ལྟ་ཁ་སང་དམག་མཚམས་བཞག་ཡིན་ལབ་ནས་ད་འདི་ད་ལྟ་གནས་ཚུལ་དེ་ཐོན་ཚར་རེ་རྗེས་ནི་ད་ཕལ་ཆེར་ཆུ་ཚོད་4་5་གི་རྗེས་ལ་ད་ལྟ་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་ད་འདི་ད་ལྟ་དམག་མཚམས་བཞག་གི་ཨ་ནི་གྲོས་ཆོད་དེ་ལ་རྩིས་མེད་ཀྱི་ཐོག་ནས་ཨ་ནི་རྒྱ་གར་མངའ་སྡེ་ཁ་ཤས་ནང་ལ་ཨ་ནི་འགོ་ནས་གང་ལྟར་བས་ད་ཅིག་མི་མེད་གནམ་ཐོག་བཏང་སོང་ར། ཡང་མེད་ན་ཨ་ནི་མེ་ཤུགས་འཕུར་མདའ་དེར་གཡུག་དགོས་པའི་དེ་རེད། གང་ལྟར་བས་གནས་ཚུལ་ཞིག་ཐོན་གྱི་འདུག་བ། ད་དེ་དཔེར་ན་རྒྱ་གར་གྱི་མངའ་སྡེ་ཇམ་མུ་ནས་ཀ་ཤི་མི་རི། ཨ་ནི་དེ་གི་མཉམ་དུ་ཨ་ནི་ད་པན་ཇབ། ཨ་ནི་ར་ཇི་སི་ཐན་ར་བ། ད་དེ་ད་ལྟ་མངའ་སྡེ་ཚོ་ནང་ལ་ཨ་ནི་འགོ་ནས་གང་ལྟར་བས་ད་ཅིག་མི་མེད་གནམ་ཐོག་བཏང་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་དེ་ད་ལྟ་མངའ་སྡེ་ཚོ་ནང་ལ་ཨ་ནི་འབར་གས་སོགས་གང་ལྟར་ཅིག་ཐེངས་མ་མང་པོ་དེར་བྱུང་དེ་རེད། གང་ལྟར་བས་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ག་ཟེར་དེ་མངའ་སྡེ་ཚོ་ནང་ལ་མི་མེད་གནམ་གྲུ་བཏང་ཙམ་མ་ཡིན་པ་ཨ་ནི་ས་མཚམས་ཕྱོགས་སུ་ད་ཅིག་པ་ཀི་སི་ཐན་དམག་མི་ངོས་ནས་ཨ་ནི་ཡང་འགོ་ནས་གང་ལྟར་བས་ད་ཅིག་མེ་མདའ་ཅིག་གཞུ་གི་ཡོད་བ། ཡང་མེད་ན་ཨ་ནི་མེ་སྒྱོགས་དེར་གཞུ་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་པ་ཀི་སི་ཐན་དམག་མི་ངོས་ནས་ཨ་ནི་མེ་སྒྱོགས་འདྲ་བོ་གཞུ་བ་ལ་བརྟེན་བྱས་ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ད་ལྟ་ས་མཚམས་སྲུང་སྐྱོབ་བྱེད་དེ་རེད། ད་ཅིག་རྒྱ་གར་གྱི་དམག་མི་ཅིག་སྲོག་ཡང་ཤོར་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཐོན་གྱི་འདུག་བ། རོ་དེ་འདྲ་སོང་ད་སྤྱིར་བཏང་ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཁོ་གཉིས་དཀྱིལ་མ་ལ་དེར་ད་ཅིག་བར་འདུམ་བཟོ་འདྲ་ཞིག་བརྒྱབ་བྱས་ཨ་ནི་ཁོ་གཉིས་བར་ལ་ད་ཅིག་དཀའ་ངལ་ད་ཅིག་སེལ་ཐུབ་ཡོད་བཟོ་འདྲ། ཡང་མེད་ན་ཨ་ནི་ཁོ་གཉིས་བར་ལ་ད་ཅིག་དམག་མཚམས་བཟོ་འདྲ་བཞག་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་ཐོན་ཐོན་རེད། དེ་ནས་དེ་འདྲ་གནས་ཚུལ་ཐོན་པ་ནང་ལྟར་གྱི་ལག་ལེན་ལ་དེ་འདྲ་བོ་ཞིག་གང་ལྟར་ཡོང་གི་མེད་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བཞག་ད་དེ་ཡང་དཔེར་ན་འདི་ཁ་སང་ཚེས་10་གི་ཉིན་ཚོ་ལ་ཨ་ནི་པ་ཀི་སི་ཐན་ངོས་ནས་ཚུར་ད་ཅིག་རྒྱ་གར་ལ་གཉིད་དེ་ས་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་རྒྱ་གར་ངོས་ནས་ད་དེ་ལ་གཞིགས་པའི་ཨ་ནི་པ་ཀི་སི་ཐན་ལ་ཕར་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་བ། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་འདི་ཁ་སང་ཚེས་10་གི་ཉིན་ཚོ་ལ་ད་རྒྱ་གར་གཞུང་དང་ཨ་ནི་རྒྱ་གར་དམག་མི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱེད་རུང་ད་འདི་ག་ཟེར་དེ་ད་འདི་ད་ཁ་སང་དུ་ད་རྒྱ་གར་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ཕར་ད་ཅིག་དྲག་པོའི་ཡ་ལན་ཞིག་སྤྲད་ཡིན་པ། ད་དཔེར་ན་དེ་ད་ལྟ་དྲག་པོའི་ཡ་ལན་དེ་མིང་ལ་དབྱིན་ཇིའི་སྐད་ནས་ཞུ་བ་ན་Operation Sindoor་ལབ་ནས་དེ་འདྲ་གང་ལྟར་བས་དྲག་པོའི་ཡ་ལན་ཡང་མ་དེ་འདྲ་གང་ལྟར་བས་དྲག་པོའི་ལས་འགུལ་འདྲ་བོ་ཞིག་འགོ་བརྩམས་ཡིན་པ། རོ་ཐར་སོང་ད་དེ་ད་ལྟ་དྲག་པོའི་ལས་འགུལ་དེ་ད་ད་རུང་ཡང་གང་ལྟར་བས་ད་ཅིག་མཇུག་སྒྲིལ་ཡ་མ་རེད་ད་ལབ་ནས་དེ་འདྲ་གང་ལྟར་བས་གསལ་བསྒྲགས་ད་བྱས་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་འདི་ད་ལྟ་དྲག་པོའི་ལས་འགུལ་དེ་བརྩམས་གི་རྒྱབ་ལོགས་ལ་ད་རྒྱ་གར་གྱི་གང་ལྟར་ཅིག་དམིགས་ཡུལ་བྱེད་རོགས་ད་དེ་གི་དམིགས་ཡུལ་དེ་ད་ད་རུང་ཡང་འགྲུབ་ཡ་མ་རེད་ད་ལབ་ནས་དེ་འདྲ་གང་ལྟར་བས་གསལ་བསྒྲགས་ད་བྱས་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་རྒྱ་གར་གྱི་རྣམ་འགྱུར་དེ་ག་རེ་བསྟན་ཟེར་ན། ད་ཁ་སང་དུ་ད་རྒྱ་གར་ངོས་ནས་ཕར་ད་ཅིག་པ་ཀི་སི་ཐན་ལ་དྲག་པོའི་ཡ་ལན་ཅིག་སྤྲད་རོགས་ད་དེ་སྤྲད་པ་ནང་ལྟ་ཡི་ད་རུང་འགོ་ནས་གང་ལྟར་སྤྲད་ཡིན་པའི་དེ་རེད། ད་ཅིག་རྣམ་འགྱུར་བསྟན་གྱི་འདུག་ད་རྡོག་རྡོག་གང་ལྟར་དམིགས་ཡུལ་དེ་འགྲུབ་ཡ་མ་ལས་ཤུགས་ལ་ད་དམིགས་ཡུལ་དེ་མ་འགྲུབ་བར་དུ་ཞུ་ཡ་ཡིན་པའི་དེ་རེད། གང་ལྟར་བས་རྣམ་འགྱུར་གསལ་བོ་གསལ་རྐྱང་བསྟན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་ལོ་ད་ཅིག་ད་ལྟ་ཟེར་ལ་ད་པ་ཀི་སི་ཐན་དང་ཨ་ནི་རྒྱ་གར་གཉིས་བར་གྱི་རྙོག་དྲ་དེ་ད་ད་རུང་ཡང་ག་ལ་གང་འཚམ་ཁ་ལོ་ད་ཅིག་ཛ་དྲག་པོ་ཞིག་སྒང་ལ་ཡོད་པའི་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བཞག་ད་དེ་ཅིག་དང་ད་ཁ་སང་དམག་མཚམས་བཞག་ལབ་ད་གནས་ཚུལ་དེ་ཐོན་ཚར་རེ་བྱས་ད་ག་རང་ལ་ངས་ག་རེ་ཅིག་ལབ་ཡིན་ལབ་ན། ད་ཅིག་དང་དེ་གི་གནས་ཚུལ་དེ་མ་ཐོན་སྔོན་ལ་ཨ་ནི་ཁོ་གཉིས་དཀའ་ངལ་དེ་ཞེ་པོ་ཛ་དྲག་པོ་ཨ་ནི་ཞེ་པོ་ཞེད་སྣང་ཚ་པོ་འདུག་ལབ་ཡིན་པ་རོ། དེ་ལབ་པ་ནང་ལྟར་གྱི་ད་གང་ལྟར་དམག་མཚམས་བཞག་ཚར་རེ་རྗེས་ལ་གང་ལྟར་དེ་འདྲ་བོ་ཞིག་ཡོང་བསྡད་འདུག་བ་རོ། དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ཅིག་དང་ཨ་རིས་བར་འདུམ་བཟོ་འདྲ་བརྒྱབ་བྱས་ཨ་ནི་ཁོ་གཉིས་གཉིས་ཀ་གང་ལྟར་ད་ཅིག་དམག་མཚམས་བཞག་དེ་ལ་ཁས་ལེན་ཡང་མ་གང་ལྟར་མོས་མཐུན་བཟོ་འདྲ་བྱས་བྱས་རེད། དེ་ད་གང་ལྟར་ད་ཅིག་ཁ་ལོ་བས་དེ་ངའི་གནས་ཚུལ་ཡིན་ཨ་ནི་ད་རུང་གང་ལྟར་དེ་ལ་དེ་ཁ་ལོ་ད་ཅིག་དད་པ་མེད་ཡོད་དེ་ནས་གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་བཞག་ད་ཡིན་ན་ང་ཚོ་ག་ཟེར་དེ་ད་ཁ་སང་ཚེས་10་གི་ཉིན་ཚོ་ལ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་ལ་དེ་ད་ཅིག་དམག་མཚམས་བཞག་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་ད་ཁ་ལོ་ད་ཅིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ཁ་སང་དམག་མཚམས་བཞག་ཚར་རེ་རྗེས་ལ་ད་ཅིག་དང་པ་ཀི་སི་ཐན་ངོས་ནས་ཁ་ལོ་ད་ཅིག་རྒྱ་གར་ལ་འགོ་ནས་ཚུར་གང་ལྟར་གཏོར་སྐྱོན་བཏང་སོང་ར། ཡང་མ་འགོ་ནས་ཚུར་གང་ལྟར་ད་ཅིག་རྙེད་སོང་ར་ཅིག་གང་ལྟར་ཅིག་རྩ་རུ་དེ་འདྲ་སོང་ཙང་ད་ད་ལྟ་གནས་ཚུལ་ཁ་ཤས་རྩ་ལྟ་ཡོད་སྐབས་སུ་ཨ་ནི་ད་འདི་གང་ལྟར་གཏོར་སྐྱོན་དེ་བཏང་ཚར་རེ་རྗེས་ཡང་མ་འདི་གང་ལྟར་ད་རྙེད་སོང་བཙགས་ཚར་རེ་རྗེས་ནི་ཨ་ནི་ཡང་པ་ཀི་སི་ཐན་ངོས་ནས་ཚུར་ད་རྒྱ་གར་ལ་གང་ལྟར་དཀའ་ངལ་ཞིག་སྤྲད་མེད་བཟོ་འདྲ། ཡང་མ་ཚུར་གང་ལྟར་གཏོར་སྐྱོན་ཞིག་བཏང་མེད་ཡོད་དེ་འདྲ་གང་ལྟར་བས་ཡང་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཡོད། ད་དེ་ཡང་རྡོག་རྡོག་གང་ལྟར་ ཁ་སང་ཚེས་10གི་ཉིན་སོགས་ལ་ད་ལྟ་པ་ཀི་སི་ཐན་ངོས་ནས་རྒྱ་གར་ལ་ཚུར་ད་ཅིག་མྱི་ཐེངས་མ་གཅིག་བཙལ། དེ་གི་རྗེས་ནས་ཕལ་ཆེར་ད་ཅིག་ཐེངས་མ་གཉིས་པ་གསུམ་པ་དུ་གང་ལྟར་ཅིག་བྱུང་མེད་པའི་དེ་རེད། གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཀྱང་ད་དེ་དཔེར་ན་ད་ལྟ་ང་བརྙན་ཐུང་དེ་མ་བཟོ་གི་སྔོན་ལ་ད་ལྟ་མདང་དགོང་དུ་པ་ཀི་སི་ཐན་ངོས་ནས་ད་ལྟ་ཁ་གསལ་དེ་མི་མེད་གནམ་གྲུ་དང་ཨ་ནི་ཅིག་མེ་ཤུགས་འཕུར་མདའ་གཡུག་ས་རྒྱ་གར་གྱི་མངའ་སྡེ་ཚོ་དང་ཨ་ནི་དེ་མཉམ་དུ་ད་ལྟ་ས་མཚམས་སུ་ནང་ལ་ད་ག་ལ་གང་ས་ཞི་འཇམ་སུ་ལ་ཡིན་པའི་དེ་རེད། གང་ལྟར་བས་ད་གནས་ཚུལ་དེ་གང་ལྟར་ཅིག་དེང་གི་འགྲོ་དེར་ཡང་གཅིག་བྱས་ན་ད་མདང་དགོང་དེ་ད་པ་ཀི་སི་ཐན་ངོས་དེར་ད་ཅིག་ཁ་ལོ་ད་ཅིག་གཏོར་སྐྱོན་ཐེངས་མ་དེའི་རྗེས་གཏོར་སྐྱོན་དེ་ཙམ་ཞིག་མ་གཏོགས་ཡང་དེའི་རྗེས་ནས་གང་ལྟར་ཅིག་གཏོར་སྐྱོན་ཞིག་བཏང་མེད་པའི་ཡང་དེ་འདྲའི་གང་ལྟར་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཞེ། ད་ཡིན་ན་དེ་འདྲ་བོ་ཡིན་པ་ནང་ད་ཡང་དེ་འདྲ་བོ་ཞིག་ཡོང་གི་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཆགས་བསྡད་ཤག་དེ་ཕྱི་ཏན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ། ད་དེ་ད་ལྟ་ག་ཟེར་དེ། དེ་ལྟ་དང་ངས་དེ་རེད་ད་ཅིག་དམག་མཚམས་བཞག་བཞག་ལ་དེ་རེད་ད་ཅིག་བརྙན་ཐུང་བཟོ་ཚར་རེད་བྱས་དང་ལ། ཨ་ནི་ཡང་ག་ད་བས་ད་ཅིག་ས་མཚམས་ནང་ལ་དཀའ་ངལ་བྱུང་ཡ་སོ་ཡ་མ་ག་ད་བས་ད་ཅིག་གཏོར་སྐྱོན་བཏང་ད་ག་ད་ཅིག་བྱུང་རོགས་ད་དེར་བྱུང་བ་བརྟེན་བྱས་ད་ད་ངས་བརྙན་ཐུང་ཟེར་མཁན་མང་པོ་ཞེ་པོ་ཅིག་ང་ལ་ད་ཅིག་སྒེར་ལ་འབྲེལ་བ་བྱས་བཟོ་ར་ཡ་མ་ག་ལོ་ད་ཅིག་ངས་བརྙན་ཐུང་འོག་ལ་མཆན་སོར་ག་རེ་བྲིས་འདུག་ལབ་ན་བས་དེ་ད་ངས་ཞེ་པོ་རྫུན་མ་བཤད་བཟོ་ར་ཡ་མ་ག་ལོ་བས་དེ། དམག་མཚམས་བཞག་བཞག་ལབ་མཁན་ཕལ་ཆེར་ཁྱེད་རང་གཅིག་པོ་རེད་ཤག་འདུག་དེ་འདྲའི་གང་ལྟར་བས་ད་མཆན་བྱས་ནས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོང་ནི་དེ་ཙམ་མ་ཡིན་པ་ད་དེ་འདྲ་ཁ་ཤས་བས་དེ་ང་སྒེར་ལ་འབྲེལ་བ་བྱས་བྱས་ད་བས་དེ་ད་ལྟ་བར་དུ་ཁྱེད་ལ་ཞེ་པོ་ཡིད་ཆེས་བྱས་ཡིན་ཟེར་ཡིན་ན་ད་ཡིད་ཆེས་བྱེད་ཐུབ་ས་མ་རེད། ཁྱེད་བས་དེ་གནས་ཚུལ་རྫུན་མ་དེར་བཀྲམ་གི་འདུག་ལབ་དེ་འདྲའི་གང་ལྟར་ལབ་མཁན་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་ཟེར་བ་དེ་འདྲ་སོང་ཙང་། ད་ད་ལྟ་ཁོང་ཚོ་ཙམ་མ་ཡིན་པ་ད་གང་ལྟར་ངའི་བརྙན་ཐུང་ཟེར་མཁན་ངས་ནས་ད་ངའི་བརྙན་ཐུང་ལ་ཅིག་ཡིད་ཆེས་བྱེད་ཀྱི་མེད་སོང་ཡང་ག་ལོ་ད་ཅིག་གང་ལྟར་ག་ལོ་ད་ཅིག་གང་ལྟར། ཏག་ཏག་ཞིག་མཐོང་གི་མེད་པ་ན་ཨ་ནི་མ་ལྟ་ན་འགྲིག་སོང་། ཡིན་གཅིག་སྐད་ཅིག་ཏག་ཏག་གི་དེ་འདྲས་གང་ལྟར་ཁྱད་པར་དེར་ཁས་ཡ་སོང་ཡ་མ་རེད། དེ་ཙམ་མ་ཡིན་པ་ཁ་གསལ་དེ་བརྙན་ཐུང་བཟོ་མཁན་ང་གཅིག་པོ་རེད་མི་འདུག་བ། ད་དེང་སང་གསར་འགྱུར་ཤེས་མཁན་དེར་ཁ་ལོ་ད་ཅིག་ཁ་ལོ་ད་ཅིག་ནིའུ་སི་ཤེས་མཁན་དེ་མང་པོ་ཞེ་པོ་འདུག་དེ་འདྲ་སོང་ཙང་དེ་ཚོ་ལ་ལྟ་ན་ཡང་མ་འགྲིག་གི་དེར་ཕལ་ཆེར་ཁས་ཡ་མ་རེད། ཨ་ནི་དེ་ཙམ་མ་ཡིན་དཔེར་ན་ཁ་གསལ་དེ་ད་ཁ་སང་དམག་མཚམས་བཞག་ལ་བཞག་བཞག་ལ་འདི་གང་ལྟར་ད་ཅིག་ངས་གནས་ཚུལ་བཤད་རོགས། ད་དེ་གི་གནས་ཚུལ་དེ་རྫུན་མ་ཡིན་ད་མིན་ད་རུང་དེ་ད་རྒྱ་གར་གྱི་གསར་ཁང་རྒྱ་གར་གསར་ཁང་ཙམ་མ་ཡིན་པ་རྒྱལ་སྤྱིའི་གསར་ཁང་ལྟ་དང་། ཚང་མ་ནས་དེ་དེ་ཡིན་རོ། ད་ཡང་ཨིན་ཇི་གོ་མ་ཚོད་རོ། ད་ནི་ག་རོ་ད་ཅིག་སྐད་ཡིག་གཞན་མ་སྐད་རིགས་གཞན་མ་གོ་མ་ཚོད་དེ་འདྲའི་དཀའ་ངལ་ཡིན་ན་མ་གཏོགས་གཞན་མ་གསར་ཁང་ཚང་མ་ནས་དེ་འདུག་བ་རོ། དེ་འདྲ་སོང་ད་དང་པོ་དེ་ད་ངས་དམག་མཚམས་བཞག་བཞག་ལབ་ཡིན་ཡང་ད་ག་སེ་འུ་རུ་རྒྱབ་སྐྱོར་ད་ག་རྫུན་མ་ཁྱེད་ཚོ་ད་རྩ་བ་ཉིད་ནས་མ་རེད། ད་དེ་ཡང་དཔེར་ན་དམག་མཚམས་བཞག་བཞག་ལབ་ད་བརྙན་ཐུང་ནང་ལ་ངས་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ཟེར་ན། ད་སྤྱིར་བཏང་ཁོ་གཉིས་བར་ལ་དམག་མཚམས་བཞག་བཞག་བཞག་ཟེར་ནས་ད་དམག་མཚམས་བཞག་ན་ད་དཔེ་ངའི་གནས་ཚུལ་དེ་འདྲ་བོ་ཅིག་ལག་ལེན་ལ་ཡོང་གི་ཡོད་མེད་དོན་དག་དང་ཚོ་རྗེས་ལ་ལྟ་དགོས་ཟེར་ངས་དང་ལབ་ཡིན་པ། གལ་སྲིད་ཡིད་ཆེས་མེད་ན་ངའི་བརྙན་ཐུང་གོ་ནས་ད་ངས་ད་རང་ལབ་ཡིན་པ། དཔེར་ན་ངས་དེ་འདྲ་ལབ་ཡི་སྐབས་སུ་ད་ངའི་བརྙན་ཐུང་ཟེར་མཁན་ཁ་ཤས་མཆན་ག་རེ་བྲིས་ལབ་ན། ཁོ་གཉིས་དམག་མཚམས་བཞག་ཚར་ན་རྗེས་ལ་ག་རེ་ལྟ་བ་ལབ་ད་དེ་རྒྱུ་མཚན་མི་འདུག་རོ། དེ་འདྲས་བཤད་མཁན་དེ་འདུག་བ། ད་ཡིན་ན་ངའི་གནས་ཚུལ་རྗེས་ལ་ལྟ་དགོས་དེ། རྗེས་ལ་དཀའ་ངལ་དེ་ཡོང་སྲིད་རོ། དེ་འདྲ་སོང་ཙང་ངས་དེ་ལབ་རེད། ད་དཔེར་ན་རྒྱ་གར་དང་པ་ཀི་སི་ཐན་ཙམ་མ་ཡིན་པ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་ག་རང་བྱུང་སོང་ང་། ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་ལ་ད་ག་རང་བྱུང་སོང་ང་། ཁོ་ཚོ་དམག་མཚམས་བཞག་བཞག་དེ་ནས་དེ་དམག་མཚམས་བཞག་ཚར་རྗེས་ནས་འགོ་ནས་ཕན་ཚུན་བར་ལ་གཏོར་སྐྱོན་བཏང་སོང་། ག་ནས་ཕན་ཚུན་བར་ལ་དཀའ་ངལ་དེ་སྤྲད་འདུག་བ་ར། འོ་དེ་ན་ད་རྒྱ་གར་དང་པ་ཀི་སི་ཐན་དེ་འདྲ་བོ་ཅིག་ཡོང་སྲིད་རོ། དེ་འདྲའི་གང་ལྟར་ད་ཅིག་གནས་སྟངས་ལ་གཞིགས་བྱས་ཨ་ནི་ཁ་ཚ་ངས་རྗེས་ལ་ལྟ་དགོས་ལབ་དེ་འདྲའི་གང་ལྟར་བས་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཡིན། དེ་ཕྱི་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ལྟ་མདང་དགོང་རྒྱ་གར་ངོས་ནས་ད་ཅིག་འགོ་ནས་ཚུར་རྒྱ་གར་ལ་གཏོར་སྐྱོན་བཏང་སོང་། ག་མདང་དགོང་དེ་ད་པ་ཀི་སི་ཐན་ངོས་ནས་རྒྱ་གར་ལ་ཚུར་འགོ་ནས་ད་ཅིག་གཏོར་སྐྱོན་བཏང་སོང་། འགོ་ནས་གང་ལྟར་བས་ད་ཅིག་རྙེད་སོང་བ་ཞིག་གང་ལྟར་ཅིག་རྩ་རོ། ད་དེ་ལ་བརྟེན་བྱས་ད་དེ་རིང་ཡང་ད་ལྟ་རྒྱ་གར་སྲིད་བློན་མོ་དིས་འགོ་ཁྲིད་པའི་ཐོག་ནས་ཨ་ནི་འགོ་ནས་ག་ལོ་ད་ཅིག་རྒྱ་གར་གྱི་དེ་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཟེར་རམ་དེ་གང་ལྟར་ད་ཅིག་མཐོ་རིམ་དམག་དཔོན་དེ་ཚོ་ཨ་ནི་ཡང་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་བཞག་ད་དཔེར་ན་དེ་འདྲ་མཐོ་རིམ་འགོ་ཁྲིད་དང་པོ་དེ་ལ་རྒྱ་གར་གྱི་བདེ་སྲུང་བཀའ་བློན་ར་ཇི་ནཱཐ་སིང་། ཨ་ནི་དེ་གི་མཉམ་དུ་ད་ལྟ་རྒྱ་གར་བདེ་སྲུང་བཀའ་བློན་ལམ་སྟོན་བྱེད་མཁན་ཨ་ཇིད་དོ་ཝལ། ཨ་ནི་དེ་གི་མཉམ་དུ་ད་ལྟ་རྒྱ་གར་གྱི་དེ་འདྲ་ཅིག་མཚོ་དམག་དང་རྐང་དམག་མཁའ་དམག་རོ་བ་དེ་ཚོ་ཚང་མ་གང་ལྟར་དམག་དཔོན་མཐོ་ཤོས་དེ་ཡང་དེ་རིང་འགོ་ནས་ཚོགས་འདུ་ཚོགས་འདུག་བ། ཨ་ནི་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པ་ད་ག་ཚད་དེ་ཚོགས་འདུ་ཚོགས་ཚར་རྗེས་ལ་ཨ་ནི་ཁོང་ཚོ་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན་ད་དེ་ད་ལྟ་མདང་དགོང་དེ་འདྲ་པ་ཀི་སི་ཐན་ངོས་ནས་ད་ཅིག་ཁ་ལོ་ད་ཅིག་དམག་མཚམས་བཞག་དེ་ལ་རྩིས་མེད་ཐོག་ནས་ཨ་ནི་འགོ་ནས་ཚུར་རྒྱ་གར་ལ་གཏོར་སྐྱོན་བཏང་རོགས། ད་དེ་འདྲ་ད་དེ་རིང་དུ་འགོ་ནས་གཏོར་སྐྱོན་བཏང་ན་དེའི་སྐབས་སུ་རྒྱ་གར་ངོས་ནས་ཕར་ད་ཅིག་གཏོར་སྐྱོན་ཤུགས་ཆེ་ཞེ་པོ་བཏང་ཡོད་མེད་ཟེར་བ་ཡང་མ་གང་ལྟར་བས་དེ་གང་ལྟར་ད་ལས་སླ་བོ་བཞག་མེད་དེ་རེད། གང་ལྟར་བས་གསལ་བསྒྲགས་སོགས་བྱས་འདུག་བ་རོ། འོ་དེར་སོང་ད་རྡོག་རྡོག་གང་ལྟར་ད་དེ་རིང་དུ་འགོ་ནས་ཚུར་གང་ལྟར་པ་ཀི་སི་ཐན་ངོས་ནས་རྒྱ་གར་ལ་གཏོར་སྐྱོན་བཏང་ཟེར་འགོ་ནས་གང་ལྟར་ཚུར་ཅིག་རྙེད་ཚར་ན་དེའི་སྐབས་སུ་རྒྱ་གར་གང་ལྟར་རྒྱ་གར་ངོས་ནས་ཕར་ད་ཅིག་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་སློག་ཡོད་མེད་དེ་རེད། གང་ལྟར་བས་གསལ་བསྒྲགས་སོགས་ཅིག་བྱས། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ལྟ་མདང་དགོང་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ད་ཅིག་དམག་མཚམས་བཞག་ཚར་རྗེས་ལ་ད་ལྟ་པ་ཀི་སི་ཐན་སྲིད་བློན་ཤེ་བྷ་ཤ་རིབ་ངོས་ནས་ ཨ་ནི་གཏམ་བཤད་གལ་ཆེ་བོ་ཅིག་ག་རེ་ད་དེ་ད་ལས་ད་ལྟ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ད་ཅིག་གང་ལྟར་རྙོག་དྲ་ཅིག་བྱུང་ཡོད་རེད་བ། ད་རྙོག་དྲ་གང་ལྟར་དོ་གང་ལྟར་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་ཕན་ཚུན་གཉིས་བར་ལ་དེ་ད་ཅིག་ཁས་ལེན་སྤྲད་དེ་གང་ལྟར་བས། ད་གང་ལྟར་རྙོག་དྲ་འདྲ་བོ་ཅིག་གང་ལྟར་ཅིག་བྱུང་ར། ད་སོང་ད་ཨ་ནི་ད་དེ་གི་རྙོག་དྲ་ནང་ལ་ད་ད་ལས་ད་ལྟ་རྒྱ་གར་དེ་ཨ་ནི་པ་ཀི་སི་ཐན་ལ་ཐོབ་ཡ་རེད་ད་ལབ་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་བཟོ་ཡ་དེ་འདྲ་གང་ལྟར་བས་ཁོ་རང་ད་ཅིག་གཏམ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཡོད། ད་ཡིན་ན་ངའི་གནས་ཚུལ་གྱི་རྒྱ་གར་དེ་སུ་ལ་ཐོབ་ཡོད་མིན་ད་དེ་ང་ཚོ་ཧ་གོ་གི་རེད་བ། ད་སྐད་ཆ་རྡོག་རྡོག་བཤད་ན་ད་ད་ལས་ད་ལྟ་པ་ཀི་སི་ཐན་རྒྱ་གར་རྙོག་དྲ་ནང་ལ་རྒྱ་གར་ཐོབ་མཁན་རྒྱ་གར་རེད་འདུག་ད། དཔེར་ན་ཁ་སང་དུ་རྒྱ་གར་ངོས་ནས་པ་ཀི་སི་ཐན་དེར་ད་ཅིག་ས་ཆ་ཚོ་གཏོར་སྐྱོན་བཏང་སྟངས་སོགས་ལ་ཡང་མ་གང་ལྟར་ཕ་གི་ནང་ལ་ད་ཅིག་དྲག་པོའི་ལས་འགུལ་སྤེལ་སྟངས་སོགས་ག་ལ་གང་འཚམ་ཚད་དུ་ག་ལ་གང་འཚམ་བས་ལ་ད་ཅིག་ག་ལ་བས་དེ་དམིགས་བསལ་བ་རེད་འདུག་བ། ར་འོ་དེ་ར་སོང་ད་རྡོག་རྡོག་གང་ལྟར་ད་ལས་ད་ལྟ་དྲག་པོའི་དེ་རེད་ག་ད་ལས་ད་ལྟ་ཁོ་གཉིས་རྙོག་དྲ་ནང་ལ་ཨ་ནི་རྒྱ་གར་ཐོབ་མཁན་སུ་རེད་མ་གང་ལྟར་བས་ཏིས་ག་ལོ་ད་ཅིག་ག་ལོ་ད་ཅིག་སྟོབས་ཆེ་བ་དེ་ཨ་ནི་རྒྱ་གར་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཡང་ང་ཚོ་ག་ཟེར་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ། ད་ལྟ་ཁ་སང་རྒྱ་གར་ངོས་ནས་ཕར་ད་ཅིག་པ་ཀི་སི་ཐན་ལ་དྲག་པོའི་ལས་འགུལ་དྲག་པོའི་དེར་ཡ་ལན་སློག་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ཨ་ནི་རྒྱ་གར་ངོས་ནས་ཨ་ནི་པ་ཀི་སི་ཐན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་དྲག་ཆས་པའི་ལྟེ་གནས་དགུ་ཟེར་གང་ལྟར་བས་ད་ཅིག་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་རོགས། ད་དེ་གི་གཏོར་སྐྱོན་བཏང་ཡིན་སྐབས་སུ་ད་དེའི་སྐབས་སུ་ཨ་ནི་རྒྱ་གར་ངོས་ནས་ཨ་ནི་མཚོན་ཆ་དེ་ག་རེ་བེད་སྤྱོད་བྱས་ཟེར་ད་ཅིག་བཏང་ད་ཁ་སང་དུ་གནས་ཚུལ་དེ་ཡང་དེ་ཚོ་དཔེར་ན་མཚོན་ཆ་ག་རེ་བེད་སྤྱོད་བྱས་ཟེར་ན། ད་ལྟ་ཧྥ་རན་སི་དང་དབྱིན་ཇི་གི་ཟེར་རྒྱུ་གི་Storm Shadow Missile ལབ་མཁན་དང་དེ་གི་མཉམ་དུ་ད་ལྟ་ཧྥ་རན་སི་གི་ཟེར་རྒྱུ་དེ་རུ་ད་ཅིག་ག་རེ་ཟེར་དེ། ད་ལྟ་ཏག་དེ་མིང་དྲན་པ་ཅིག་གང་ལྟར་དེ་འདྲའི་གང་ལྟར་མཚོན་ཆ་ཅིག་བེད་སྤྱོད་བྱས་ལབ་དུས་དེ་སོང་བ། ད་ཡིན་ན་དེ་རིང་དུ་ད་ལྟ་རྒྱ་གར་གཞུང་འབྲེལ་གྱི་ཐོག་ནས་ད་ཅིག་ད་ལྟ་ཁ་སང་དུ་མཚོན་ཆ་ག་རེ་བེད་སྤྱོད་བྱས་མིན་སྒང་ལ་ཨ་ནི་གསལ་བསྒྲགས་ག་རེ་བྱས་འདུག་ད་འདི་གང་ལྟར་ད་འདི་ཁ་སང་རྒྱ་གར་གྱི་དེར་ད་ཅིག་དྲག་པོའི་ཡ་ལན་བཏང་ལ་ད་ལྟ་རྒྱ་གར་ཁོ་རང་གི་ཟེར་རྒྱུ་དེ་ད་མཚོན་ཆ་ད་BrahMos ལབ་མཁན་རེད་བ། འོ་ད་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་ཡིན་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ད་ལྟ་ཁ་སང་པ་ཀི་སི་ཐན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་དྲག་སྤྱོད་ཚོགས་པ་གི་ལྟེ་གནས་གཙོ་བོ་ཚོ་ལྟེ་གནས་རྦད་དེ་གཙོ་བོ་ཚོ་ལ་ཨ་ནི་དེ་གི་གཏོར་སྐྱོན་བཏང་བའི་གནས་ཚུལ་ཐོན་གྱི་འདུག་བ། རེད་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་རྒྱ་གར་གྱི་ཟེར་རྒྱུ་གི་ད་ཅིག་BrahMos ལབ་མཁན་མཚོན་ཆ་ཚོ་རྦད་དེ་ཞེ་པོ་ཞིག་ཡར་ཐོན་ཆེ་བོ་དེ་ཚོ་ཞེ་པོ་ཞིག་ག་ལོ་ད་རྦད་དེ་ག་ལོ་དམིགས་བསལ་བ་ཚོ་ལ་ཡིན་པའི་དེ་རེད། གང་ལྟར་བས། འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་དེ་ཡང་རྡོག་རྡོག་གང་ལྟར་ཁ་སང་དུ་རྒྱ་གར་ངོས་ནས་ཨ་ནི་པ་ཀི་སི་ཐན་དེར་ད་ཅིག་དྲག་པོའི་ཁས་ལེན་སློག་པའི་སྐབས་སུ་ད་སྤྱིར་བཏང་ད་པ་ཀི་སི་ཐན་ནང་དེར་ད་ཅིག་རྒྱ་ནག་གི་བཙོང་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ག་ལོ་ད་ཅིག་མེ་ཤུགས་འཕུར་མདའ་གཏོར་མཁན་དེར་ད་ཅིག་དཔེར་ན་ཨ་རི་གི་བཙོང་རྒྱུ་གི་ད་ལྟ་དམག་གི་གནམ་གྲུ་16དང་དེ་ཙམ་ག་ད་F-16དང་དེ་མཉམ་དུ་རྒྱ་ནག་གི་བཙོང་རྒྱུ་ད་ལྟ་J-10ལབ་མཁན་དེ་ཡོད་རེད་བ། ད་ཡིན་ན་དེ་ཚོ་གི་རྡོག་རྡོག་གང་ལྟར་རྒྱ་གར་གྱི་ཟེར་རྒྱུ་མཚོན་ཆ་BrahMos དེ་བཀག་ཐུབ་མི་འདུག་ལབ། ཨ་ནི་དེ་བཀག་ཐུབ་ཡ་ས་ལ་གང་ལྟར་ཕེབས་ན་གཏོར་སྐྱོན་ཞེ་པོ་བཏང་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་བཟོ་བ་ཅིག་གང་ལྟར་ཅིག་བྱེད་རོགས། དེ་ར་སོང་ད་རྡོག་རྡོག་གང་ལྟར་ད་ད་ལས་ད་ལྟ་རྒྱ་གར་དང་པ་ཀི་སི་ཐན་རྙོག་དྲ་ནང་ལ་ད་ལྟ་རྒྱ་གར་ངོས་ནས་རྒྱ་གར་ཁོ་རང་གི་ཟེར་རྒྱུ་དེར་ད་ཅིག་མེ་ཤུགས་འཕུར་མདའ་ཡང་མིན་ན་མི་མེད་གནམ་གྲུ་ཨ་ནི་དེ་གི་མཉམ་དུ་ད་ལྟ་མཚོན་ཆ་བཀག་ཉར་མ་ལག་སོགས་གང་ལྟར་བེད་སྤྱོད་བྱས་རྗེས་ཁ་ལོ་ད་བས་ད་ཅིག་རྒྱ་གར་དམག་གི་སྟོབས་ཤུགས་དང་ཨ་ནི་ནུས་པ་བསྟན་ཡོད་པའི་དེ་རེད། གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཀྱང་ད་དེ་ཡང་དཔེར་ན་ཁ་སང་དུ་པ་ཀི་སི་ཐན་ངོས་ནས་རྒྱ་གར་ལ་ཚུར་ད་ཅིག་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་བཏང་ཡོང་སྐབས་སུ་དེའི་སྐབས་སུ་དེ་རྒྱ་གར་ངོས་ནས་རྒྱ་གར་ཁོ་རང་གི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་ཨ་ཀ་ཤི་ལབ་མཁན་དེ་བེད་སྤྱོད་བྱས་གནས་ཚུལ་ཐོན་གྱི་འདུག་ཨ་ནི་བེད་སྤྱོད་བྱས་ཙམ་མ་ཡིན་པ་དེའི་སྐབས་སུ་ཨ་ཀ་ཤི་ལབ་མཁན་དེ་ངོས་ནས་ཨ་ནི་པ་ཀི་སི་ཐན་གྱི་དེར་ད་ཅིག་ག་རེ་ཟེར་དེ་མཚོན་ཆ་ག་རེ་ཟེར་དེ་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་མང་པོ་ཞེ་པོ་ཞིག་གཏོར་བའི་གནས་ཚུལ་ཐོན་གྱི་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་དཔེར་ན་ཁ་སང་དུ་པ་ཀི་སི་ཐན་དེར་ད་ཅིག་གྲོང་ཁྱེར་ལ་ཧོར་ནང་ལ་ཡོད་རྒྱུ་གི་མཚོན་ཆ་བཀག་ཉར་མ་ལག་ཚོ་གང་ལྟར་རྒྱ་གར་གཏོར་སྐབས་དེའི་སྐབས་སུ་རྒྱ་གར་ཁོ་རང་གི་ཟེར་རྒྱུ་དེར་ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་གནས་ཚུལ་ཐོན་གྱི་འདུག་བ། རེད་བ། ད་སོང་ད་རྡོག་གང་ད་ལས་ད་ལྟ་རྒྱ་གར་དང་པ་ཀི་སི་ཐན་རྙོག་དྲ་ནང་ལ་རྒྱ་གར་ཁོ་རང་གི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་ཚོ་བེད་སྤྱོད་ཞེ་པོ་བྱས་ཡོད་ཡང་དེ་འདྲའི་གང་ལྟར་བས་ད་ཅིག་རྣམ་འགྱུར་འདྲ་བོ་ཅིག་བསྟན་ཏེ། འོ་ལགས་སོ། ད་དེ་རིང་ཕར་ཅང་ཅུ་ཁ་ཟེར་དེ་དེ་འདྲ་པ་ཀི་སི་ཐན་དང་རྒྱ་གར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་ཏེ་འདུག་དེ་ཅི་ད་དེའི་རྒྱབ་དེང་དེ་དང་ང་ཚོ་ཁ་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡང་ཐུང་ཐུང་ཅིག་བཤད་སོང་། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་དེ་རིང་དུ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཏིག་གང་ལྟར། གནས་ཚུལ་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་ཡོང་གི། ད་འདི་ག་རེ་ཡོང་གི་རེད་ཟེར་ན་ད་འདི་ད་ལྟ་ཁ་སང་ཚེས་10གི་ཉིན་ཚོ་ལ་ད་ལྟ་ཡུ་རོབ་ཀྱི་དེ་ད་ཅིག་གོ་སྒྲིག་གལ་ཆེ་ག་ལ་གང་འཚམ་ཅིག་ཕར་ད་ཡུཀ་རེན་ནང་ལ་འཚམས་གཟིགས་འགྲོ་འདུག་བ། ད་དཔེར་ན་འདི་ནང་ལ་ད་ག་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ཏིག་རྒྱལ་ཁབ་སྟོབས་ཆེ་བ་དེ་ཚོ་གི་གོ་སྒྲིག་ཚང་མ་གང་ལྟར་ཕར་ད་ཅིག་ཡུཀ་རེན་ནང་འགྲོ་འདུག་བ། ད་དཔེར་ན་དབྱིན་ཇི་གི་སྲིད་བློན་འདི་ད་འཇར་མ་ནི་གི་ཅང་སི་ལར་འདི་གི་མཉམ་དུ་ཧྥ་རན་སི་སྲིད་འཛིན་འདི་ད་ག་ཟེར་དེ། པོ་ལན་གྱི་དེ་རེད་ད་གང་ལྟར་སྲིད་འཛིན་དེ་ཚོ་ད་ཁ་སང་ཕར་ཡུཀ་རེན་ལ་འཚམས་གཟིགས་འགྲོ་འདུག་ཨ་ནི་ད་དེའི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་ཚོ་གི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དེ་རེད་ད་ཅིག་དཀའ་ངལ་དེ་སེལ་ཡས་ཀྱི་ཆེད་དུ་ཐབས་ལམ་ཞིག་ག་རེ་བསྟན་ཟེར་ན། ད་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ཉི་མ་30་རིང་ལ་ཨ་ནི་དམག་མཚམས་བཞག་ཡིན་པ་དེ་རེད་གང་ལྟར་ཕར་ཐབས་ལམ་བསྟན། དེ་རེད་ཐབས་ལམ་བསྟན་ཙམ་མ་ཡིན་པ་ད་དེ་གང་ལྟར་ཐབས་ལམ་དེ་ལ་ར་ཤི་ཡའི་ངོས་ནས་རྒྱབ་སྐྱོར་བྱེད་དགོས་དེ་རེད་གང་ལྟར་ཕར་ཁོང་ཚོ་བསམ་འཆར་སོགས་བཏང་སོང་བ་རོ། ད་དེ་གི་བསམ་འཆར་བཏང་དེ་སྒང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ཕལ་ཆེར་དེ་རིང་དེ་ད་ཚེས་11་ནང་ལ་ལན་གལ་ཆེ་བོ་ཞིག་ག་རེ་སྤྲད་ཟེར་ད་དེ་གང་ལྟར་ད་དེ་ད་སྤྱིར་བཏང་ད་ཡུ་རོབ་ཀྱི་འགོ་ཁྲིད་དང་དེ་མཉམ་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོང་ཚོ་བསྟན་རྒྱུ་དེར་ད་ཅིག་ཉི་མ་30་གི་དམག་མཚམས་བཞག་དེ་ལ་གང་ལྟར་རྒྱབ་སྐྱོར་ཅིག་བྱེད་ཐུབ་ཀྱི་མེད་པ་ནི་ད་གང་ལྟར་ཡུཀ་རེན་མཉམ་དུ་ད་ཐད་ཀར་དེར་ད་ཅིག་གྲོས་བསྡུར་བྱེད་འདོད་པ་ཡོད་དེ་རེད་གང་ལྟར་ཕར་ལན་སྤྲད་ཐུབ་འདུག་བ། རོ་ད་དེ་ཡང་རྡོག་རྡོག་གང་ལྟར་ད་ཡིན་གཅིག་གི་དཀྱིལ་མ་ལ་བར་འདུམ་རྒྱག་མཁན་གལ་དགོས་ཡོད་མེད་པ་ད་གང་ལྟར་ཡུཀ་རེན་གྱི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་གཉིས་བར་ལ་ཐད་ཀར་ཐུག་པའི་དེ་རེད་གང་ལྟར་ཕར་ཁོས་སྐད་ཆ་བཤད་འདུག་བ། ཨ་ནི་དེ་གི་ཐུག་ས་ད་གང་ཚོ་ག་ཟེར་དེ་ཏར་ཀི་གི་གྲོང་ཁྱེར་ཨི་སྟན་བུལ་ནང་ལ་ཐུག་ཡས་མི་སྐད་ཆ་བཤད་འདུག་ད་རྡོག་རྡོག་གང་ལྟར་སྔོན་མ་ད་ར་ཤི་ཡ་ཡུཀ་རེན་དམག་དང་པོ་ཤོར་ཚེ་སྐབས་སུ་ད་ཡུཀ་རེན་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཐད་ཀར་ད་དེ་ཏར་ཀིའི་གྲོང་ཁྱེར་ཨི་སྟན་བུལ་ནང་ཐུག་ཡ་རོ་རོ། འོ་དེ་ནང་དུ་ད་ད་ལྟའི་ཆ་ཡང་དེ་འདྲ་བོ་གང་ལྟར་ཕར་ད་ཅིག་གྲོས་བསྡུར་བྱས་པའི་སྐད་ཆ་པུ་ཏིན་བཤད་ས་འདུག་ཨ་འདི་ལ་ཡ་ཙམ་མ་ཡིན་པ་ག་ད་པུ་ཏིན་ལ་ཡ་བྱས་ན་བ་དེ་ཏར་ཀི་ལ་ཕར་འབྲེལ་བ་བྱེད་ས་ཡོད་ལ་ག་རེ་ཟེར་ན་ད་ཏར་ཀི་ངོས་ནས་ཨ་འདི་གི་གང་ལྟར་ཅིག་གྲོས་བསྡུར་དེ་བྱེད་ཐུབ་ཡ་ཆེད་དུ་གང་ལྟར་ཕར་ད་ཅིག་གྲ་སྒྲིག་བྱས་མ་གང་ལྟར་ཕར་འཆར་གཞི་ཞིག་བཏིང་ཡ་ཆེད་དུ་ཕར་ཏར་ཀི་འབྲེལ་བ་བྱེད་ས་ཡོད་ལ་འོ་དེ་ར་སོང་ད་གང་ལྟར་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་བར་གྱི་ད་ཅིག་དཀའ་ངལ་དང་སེལ་ཡི་གང་ལྟར་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ག་ཟེར་དེ་པུ་ཏིན་གྱི་དེ་རེད་ད་ཅིག་ཐད་ཀར་སྐད་ཆ་བཤད་འདོད་པ་ཡོད་གང་ལྟར་ད་ཅིག་ལན་སྤྲད་ཚར་རྗེས་ལ་ཨ་ནི་ཡུཀ་རེན་ངོས་ནས་དེ་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་རྒྱབ་སྐྱོར་ཡོད་དེ་རེད་གང་ལྟར་ཕར་ལན་ད་སྤྲད་འདུག་བ་རོ། འོ་དེར་སོང་ད་ཅིག་བྱས་ན་ཕལ་ཆེར་ད་ཡོང་བཞིན་པའི་དེ་རེད་ད་ཅིག་ཉི་མ་སུ་ནང་ལ་ཨ་ནི་ཏར་ཀི་གི་ནང་ལ་ཡང་འགོ་ནས་གང་ལྟར་ད་ཅིག་གྲོས་བསྡུར་ཅིག་བྱེད་ཐུབ་པའི་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡང་གྲོས་བསྡུར་བྱས་པ་ནང་ད་ཡི་ཁ་ལོ་ད་ཅིག་ཡང་དེ་ལ་འབྲས་བུ་ཞིག་ཐོན་གྱི་དེ་ད་ང་ཚོ་རྗེས་ལ་ལྟ་ཡ་རེད་བ། ད་དེ་ཡང་ཅིག་ད་པུ་ཏིན་གྱི་ལ་ཡ་བྱས་ན་ད་ཅིག་ཐད་ཀར་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གྲོས་བསྡུར་བྱེད་སྐབས་སུ་ད་ག་སེ་བས་དེ་ཁ་ལོ་ད་སྐད་ཆ་དེ་གས་བཤད་མ་ཡིན་པ་ད་རྡོག་རྡོག་གང་ལྟར་ད་ད་ལས་ད་ར་ཤི་ཡ་ཡུཀ་རེན་གཉིས་བར་དེ་དམག་དེ་ཤོར་གྱི་རྒྱུ་རྐྱེན་གཙོ་བོ་ཡང་མེད་ན་ར་ཤི་ཡའི་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་བཙན་འཛུལ་བྱེད་ཀྱི་རྒྱུ་རྐྱེན་གཙོ་བོ་དེ་ཚོ་སྒང་ལ་ད་ཅིག་གྲོས་བསྡུར་བྱེད་ཀྱི་ཡོད་ཡང་མེད་དེ་ཚོ་སྒང་ལ་སྐད་ཆ་བཤད་ཀྱི་ཡོད་ཡང་མེད་དེ་ཚོ་གང་ལྟར་ད་གང་ལྟར་དཀའ་ངལ་དུ་སེལ་དགོས་ཀྱི་ཡོད་དེ་རེད་གང་ལྟར་ཕར་སྐད་ཆ་པུ་ཏིན་བཤད་འདུག་བ་རོ། དེར་སོང་ཡང་དེའི་སྐབས་སུ་དེ་ལའི་སྐབས་སུ་ཡང་ར་ཤི་ཡའི་ཆ་རྐྱེན་དེ་ག་ལ་གང་འཚམ་ཚད་མཐོ་ཡང་མ་ག་ལ་གང་འཚམ་བས་དེ་ད་ཅིག་གང་ལྟར་ད་ཅིག་ཞེད་སྣང་ཚ་རུ་རེད་འདུག་བ་རོ། དེར་སོང་ཡང་དེ་ཚོ་ལ་ཡང་ཡུཀ་རེན་གྱི་དེ་ད་ཁས་ལེན་བྱེད་ཁག་པོ་རེད་བ། འོ་དེ་རིང་ད་ལ་ཞིག་བྱས་ད་ག་ལ་ད་ཅིག་ཁོ་གཉིས་ཅིག་ཐུག་པ་ཡིན་ན་ཐུག་པ་ནང་དེ་ག་ད་བས་ད་ཅིག་འབྲས་བུ་ཞིག་ཐོན་གྱི་ཡིན་མི་ཐོན་ད་དང་གཙོ་བོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་དེ་སྐོར་ལ་ཡང་མ་དེ་རིང་ད་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱིར་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ལ་བཟོ་ཚར་ནས་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ད་ང་ཚོ་སང་ཉིན་ནང་མཇལ་ཡོང་།